རྣམ་ལྷན་རྒྱས་ཁམས་བཟང་། ང་བསྟན་འཛིན་འཆི་མེད་ཡིན། དེ་རིང་ངས་ཁྱེད་རང་ཚོ་ལ་ཡ་ནི་དཔེ་དེབ་ངོ་སྤྲོད་ཞུ་ཡས་དེ་ཨིན་ཇིའི་དེབ་ཅིག་ཆགས་བསྡད་ཡོད། ཨ་ནི་ཨིན་ཇིའི་དེབ་དེ་ཡིན་པའི་ནང་ལ་ཡ་ང་ད་ལྟ་བར་དུ་ཀློག་པའི་ཨིན་ཇིའི་དེབ་ནང་ནས་ནི་དགའ་ཤོས་རེད་ཅེས་འདུག་ཅེས་བྱས་རེད། ཨ་ནི་དེབ་དེ་ཡིན་པའི་ནང་The War That Saved My Life ལབ་མཁན་དེ་དང་The War That I Finally Won ཟེར་མཁན་དེ་རེད། ཨ་ནི་དེབ་དེ་རྩོམ་པ་པོ་དེ་ཡིན་པའི་ནང་Kimberly Brubaker ཨ་ནི་Bradley ཟེར་མཁན་དེ་རེད། ཨ་ནི་དེབ་དང་པོ་དེ་ཡིན་པའི་ནང་New York Times གི་ཨ་ནི་best selling author གི་དེ་འདྲས་ཅིག་འདུག་ཨ་ནི་དེབ་གཉིས་པ་དེ་ཡིན་པའི་ནང་Newbery Honor Book Winner ཡང་རེད་ཤག་དངོས་གནས་དེབ་དེ་གཉིས་གཉིས་ཀ་ད་དེ་འདྲས་ཡག་པོ་ཞེ་དྲག་འདུག་ཨ་ནི་དེབ་དེ་ནང་གི་མི་སྣ་ངོ་སྤྲོད་ཞུས་པ་ཡིན་ན་ནི་ཨེ་ཏ་ཟེར་མཁན་བུ་མོ་ཅིག་དང་ཨ་ནི་མོའི་སྤུན་ཀྱག་ཆུང་བ་ཇེ་མི་ཟེར་མཁན་ཅིག་བྱས། དེ་ནས་ཁོ་རང་གཉིས་ཀྱི་མ་ཚབ་ཨ་ནི་སུ་སན་ཟེར་མཁན་ཅིག་ཁོ་ཚོ་གསུམ་དེ་ད་མི་སྣ་གཙོ་བོ་རེད་ཅེས་རེད་ཤག་དེ་ནས་ངས་དེབ་དེ་གཉིས་ཀའི་གི་འདུག་ཟེར་བྱས་མཉམ་དུ་བསྡོམས་བྱས་ད་མདོར་བསྡུས་ཅིག་ཞུས་པ་ཡིན་ན་ཨ་ནི་ད་ལྟ་བུ་མོ་ཨེ་ཏ་དང་ཇེ་མི་གི་ཨ་མ་དེ་ཡོད་རེད་བ། ཨ་མ་དེ་གིས་ནི་སྤུན་ཀྱག་ཆུང་བ་ཇེ་མི་དེ་ནི་སློབ་གྲྭ་བཏང་ཡ་དང་ཨ་ནི་ཨ་ཏ་དེ་ནང་ལ་བཞག་ཡ་དང་དེ་བྱེད་ཀྱི་འདུག་ག་རེ་ཞུས་པ་ན་ཨ་ཏ་ཡིན་པ་ཡིན་ན་མོ་རང་རྐང་པ་དེ་ནད་པ་བྱས་ནི་ཨ་ནི་རྐང་པས་གོམ་པ་རྒྱག་མི་ཐུབ་ཡ་དང་དེ་འདྲ་ཡིན་དུས་ག་ལ་ཡ་ཁྱིམ་མཚེས་ཀྱི་ཁྲལ་རེ་རྒྱག་མ་ཡོང་བསམ་བྱས་ཨེ་འདྲ་བསམ་ནས་ཨ་ནི་མ་བཏང་བ་དང་དེ་འདྲས་ཅིག་རེད་ཤག་ཨ་ནི་ད་ཡིན་ནའི་ལས་ཉིན་མོ་ཅིག་ད་ཁོང་ཚོའི་ལུང་པ་དེ་ལ་ཡ་དེ་འབར་རྫས་གཡུག་ཡས་ཀྱི་དེ་འདྲས་ཨ་ནི་གནས་ཚུལ་དེ་འདྲས་བྱུང་བ་འདི་བྱེད་དུས་ཨ་ནི་ཇེ་མི་གི་སློབ་གྲྭ་གི་ད་དུ་བྱས་བྱས་གྲ་སྒྲིག་ཨ་ནི་གོ་སྒྲིག་འོག་ལ་ཡ་ད་ཁོ་ཚོ་ཨ་ནི་སྤུ་གུ་ཚོ་ཨ་ནི་ས་ཆ་ད་བདེ་འཇགས་ཡོད་ས་དེ་འདྲས་ལ་ཡ་སྐྱེལ་ཡ་ད་དེ་འདྲས་ཅིག་དུས་དུས་ཨ་ནི་ད་ཨ་མ་དེ་གིས་ནི་ཇེ་མི་བཏང་དགོས་ཟེར་ནས་ལས་ཨ་ཏ་དེ་རང་དེ་རེད་དེ་འདྲས་ལབ་དུས་ག་ལ་ཡ་ནི་ཨ་ཏ་དེ་ད་ཁྲོས་བྱས་ནི་ཉིན་གཅིག་ད་ཁོ་རང་གཉིས་སྤུན་ཀྱག་གཉིས་ཞོགས་པ་ཐོ་རེངས་ལ་ཡ་ནི་ཁོ་རང་གཉིས་ནང་ནས་བྲོས་བྱོལ་དུ་འགྲོ་ཡ་ད་ཨ་འདི་ཅིག་བྱེད་འདུག་ཨ་ནི་དེ་ནས་ད་ག་ལེ་རེད་ད་ཁོ་རང་གཉིས་འདུག་བྱས་བྱས་ཕའི་ས་ཆ་ད་བདེ་འཇགས་ཡོད་ས་ཅིག་ལ་འབྱོར་དུས་ག་ལ་ཡ་ནི་སུ་སན་ཟེར་མཁན་སྐྱེ་དམན་དེ་ནི་ཁོ་རང་གཉིས་ཀྱི་མ་ཚབ་རེ་ཅིག་ཆགས་པ་རེད། ཨ་ནི་མོ་རང་གི་ཡིན་མིན་ད་ཁོ་རང་གཉིས་ལ་ཡ་ད་གང་བཟང་བཟང་གི་འདུག་བྱས་བྱས་ཨ་མ་དངོས་གནས་ནང་བཞིན་བྱས་བྱས་ཨ་ནི་ནང་ནས་ལས་ད་ཁོ་གཉིས་གཉིས་བསམ་པ་ག་དུས་ཡིན་ནའི་ལས་ད་མོའི་གནག་སེམས་ཅིག་བཅངས་མིན་ན་ཨེ་འདྲ་ཅིག་ནས་ད་ཡང་མིན་ན་མོས་ད་ག་ཁོ་མོ་ལ་ཡང་དངུལ་རག་གི་ཡོད་ཙང་ཨ་ནི་ཨེ་འདྲ་བྱེད་དགོས་ཡོད་ན་བསམ་ཨེ་འདྲ་ཅིག་བསམ་ཨེ་འདྲ་བྱས་ནས་བསྡད་ཀྱི་འདུག་གང་ཡིན་ཞུས་པ་ཡིན་ན་སྔོན་མ་ཁོང་ཚོ་གཉིས་ཀྱི་ཨ་མ་ད་ཁོ་གཉིས་ཨ་མཆོག་ནང་ལ་ཡིན་པས་ན་ད་ཨེ་འདྲ་ཁྱོད་རང་གཉིས་ལ་ད་མི་དེ་འདྲ་ཡག་པོ་དེ་འདྲ་གི་ལྟ་མཁན་རག་མ་རེད། ཨ་ནི་ཁྱེད་རང་ལ་ཡ་ལྟ་མཁན་རག་པ་ཡིན་ན་རེད་མི་རྒྱུ་དག་མི་རྒྱུ་དེ་འདྲ་ཨེ་འདྲ་གི་ཨེ་འདྲ་ཨ་མཆོག་ད་དེ་འདྲ་ཅིག་བླུགས་བཞག་ཨེ་འདྲ་བྱས་ནས་བཞག་འདུག་ཨ་ནི་ཡིན་དུས་ག་ལ་ཡ་ད་ཁོ་གཉིས་ཀྱི་ཀླད་པའི་ནང་ལ་ད་ཨེ་འདྲ་མ་གཏོགས་ཨ་ནི་མི་དེ་གིས་ང་ལ་ཡ་ཡག་པོ་བྱེད་ཀྱི་འདུག་བསམ་ཡ་ད་དེ་འདྲས་མི་འདུག་ཨ་ནི་ཡིན་ནའི་ལས་ག་ལེ་ག་ལེ་ད་འདི་འགྲིག་འགྲོ་འགྲིག་འགྲོ་བ་དང་འདི་ཅི་ཅི་ཤ་ད་ཡིན་ནའི་ལས་ཨ་ཏ་ཟེར་མཁན་དེ་ཡིན་པས་ན་མོ་རང་ད་སློབ་གྲྭ་ད་འགྲོ་ཡ་མི་འདུག་ག་རེ་ཞུས་ན་མོ་ད་ལྟ་བར་དུ་སློབ་གྲྭ་འགྲོ་ཡོད་མ་རེད། ནི་ལོ་ཆེན་པོ་བྱས་དེ་ནས་སློབ་གྲྭ་ནང་འཛུལ་བ་ཡིན་ན་ལས་ད་གསལ་བྱེད་ཡིན་ཅེས་ཤེས་ཀྱི་ཡོད་མ་རེད་བ། ཨ་ནི་བྱས་ཙང་སློབ་གྲྭ་ནང་འཛུལ་མ་ཐུབ་ནས་ད་སུ་སན་ཟེར་མཁན་དེ་མོ་ལ་ཡ་ནི་ཡི་གེ་འབྲི་ཀློག་བསླབ་པ་ད་དེ་འདྲས་ཡིན་དུས་ག་ལ་ནི་མོ་ནི་ཕར་ཚུར་འགྲོ་དུས་ག་ལ་ཡིན་ནའི་རེད། ཨ་ནི་ཁྱུག་ཕར་ཚུར་འགྲོ་ན་ཤོག་གུ་ཅིག་སྒང་ལ་ཡི་གེ་བྲིས་བྱས་ནི་ང་དེ་འདྲས་འགྲོ་གི་ད་འདི་ལ་ཨེ་འདྲས་ཅིག་རེད་ཤག་ཨ་འདི་ནས་ད་ཡང་ད་ཨ་ཏ་ཟེར་མཁན་དེ་ཡིན་ད་མོ་རང་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། ཨ་ནི་མོ་རྐང་པ་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཡིན་ནའི་ལས་མོ་རང་ལ་ཡ་ནི་ཡོན་ཏན་ག་འདུག་ཞུས་ན་མོ་རང་སེམས་ཤུགས་མ་ཆག་བྱས་འདི་ནས་མོ་རང་གི་ད་ཕ་གིའི་ཁོ་ཚོའི་གི་སུ་སན་གྱི་ནང་ལ་ཡ་རྟ་ཞིག་འདུག་རྟ་དེ་ནི་ཨ་ནི་ཞོན་ནས་ཨ་ནི་ག་དུས་ཡིན་ནའི་ལས་རྟ་དེ་ཞོན་བྱས་ཡར་འགྲོ་མར་འགྲོ་བྱེད་དུས་ག་ལ་ཡ་ནི་མོ་རྟ་ཞོན་དེ་རྟ་དུས་ཆེན་རྟ་རྒྱུག་བཏང་ཡིན་ནའི་དེ་འདྲའི་ལ་ཡ་ནི་མོ་རྩལ་ཡག་པོ་ཞེ་དྲག་ཆགས་ད་འོ་དེ་འདྲའི་ཅིག་རེད་ཤག་ཨ་ནི་ད་དེ་ནས་ད་ཉིན་མོ་ཅིག་ད་སུ་སན་གྱིས་ནི་ད་དེ་འདྲ་ཨ་ཏ་གི་རྐང་པ་དེ་ནི་གཅོད་དགོས་བསམ་གྱི་འདུག་ཡིན་ནའི་ལས་ད་གཅོད་ལ་ཡ་ད་ལམ་འགྲོ་མ་རྒྱུག་པ་ཡིན་ན་ཡང་ཁོ་ཚོས་འགན་འཁྱེར་དགོས་དུས་ག་ལ་ཡ་ནི་མོའི་ཕ་མ་ལ་ཕ་མའི་ཆོག་མཆན་དགོས་དུས་ག་ལ་ཡ་ད་ཨ་མ་དེ་ལ་ཡ་ནི་ཡི་གེ་བཏང་ཨ་འདི་བྱས་ནའི་ལས་ད་ལན་བཅད་མ་བརྒྱབ། ཉིན་གཅིག་ནི་ཨ་མ་དེ་ཁོ་རང་ཁོ་ཚོས་དེ་ཁོ་ཚོའི་ས་ཆ་ལ་སླེབས་བྱས་ནི་ཨ་ཏ་དང་ཨ་ཏ་གི་སྤུན་ཀྱག་ཆུང་བ་གཉིས་ཀ་ཁྲིད་བྱས་ན་ཕ་གིའི་ས་ཆ་རྙིང་པ་དེ་འགྲོ་དུས་ཨ་ནི་ཨེ་འདྲས་བྱེད་དུས་ག་ལ་ཡ་ད་ཨ་ནི་བྱས་ནས་ཉི་མ་ཁ་ཤས་བྱས་ནས་ཡང་འབར་རྫས་གས་དེ་དུས་བྱེད་དུས་ག་ལ་ཡ་ཨ་མ་དེ་གྲོངས་རེད། དེ་ནས་སུ་སན་སླེབས་དུས་ག་ལ་ཡ་ཨ་ནི་དེ་ནས་ད་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ཁྱེད་རང་ཚོ་དེབ་དེ་ཀློག་པ་ཡིན་ན་ཤེས་ཀྱི་རེད། དེ་ནས་ངས་དེབ་དེ་ནང་ལ་ཡ་ད་ཡོན་ཏན་ཟེར་ནས་རེད། བསླབ་བྱ་ཟེར་ནས་དེ་འདྲས་ཅིག་ག་རེ་མཐོང་སོང་ཞུས་པ་ཡིན་ན་དང་པོ་ཉིད་ལ་ཡ་ད་དཔེ་མཚོན་ཡག་ཤོས་དེ་ཡིན་ན་བུ་མོ་ཨ་ཏ་རེད། མོ་རང་ཡིན་པ་ཡིན་ན་རྐང་པ་ནད་པ་བྱས་དེ་འདྲས་ཡིན་དུས་ག་ལ་སོ་སོ་ལ་ཡ་སོ་སོ་ཡི་ད་ཨ་ནི་དབང་པོ་ཅིག་སྐྱོན་མ་ཚང་བ་དང་དེ་འདྲས་ཅིག་ཡིན་པ་ཡིན་ན་ལས་རེད། ཡང་ཨ་འདྲས་སྐྱོན་ཅིག་ཡོད་པ་ཡིན་ན་ཡང་ཨ་ནི་སོ་སོ་ལ་ཡ་ཨ་ནི་ཡང་རྩལ་གཞན་པ་ཅིག་ཡོད་པ་ཅིག་སོ་སོས་ཤེས་དགོས་ཀྱི་རེད། ག་དུས་ནས་མ་ཆགས་བྱས་བསྡད་ཡོད་མ་རེད། ང་དེ་འཇོན་མི་འདུག་དེ་འཇོན་མི་འདུག་ཨ་ནི་ཡིན་ནའི་ལས་ཉུང་མཐའ་ལས་ཁྱེད་རང་ད་ཨ་ནི་བྱ་བ་གཅིག་ལ་ཡ་ཨ་ནི་ཁྱེད་རང་གིས་ད་ལེགས་གྲུབ་བྱུང་ཐུབ་རེད། ཨ་ཏ་ནང་བཞིན་རེད། མོ་རང་ཡིན་ན་རྐང་པ་ཡོད་མ་རེད། ཡི་གེ་ཤེས་ཀྱི་ཡོད་མ་རེད། སློབ་གྲྭ་འགྲོ་ཐུབ་ཡོད་མ་རེད། ཨ་ནི་ཡིན་ནའི་ལས་མོས་རྟ་རྒྱུག་བཏང་བྱས་ད་མོས་ད་ག་ལེ་རེད། རྟ་རྒྱུག་བཏང་བྱས་ནི་མོ་རང་ད་རྐང་པ་ནད་པ་ཡིན་ནའི་ལས་རེད། མོ་རང་རྩལ་དེ་རྟ་རྒྱུག་བཏང་ཡ་གི་རྩལ་ཡོད་རེད་རོ། ཨ་ནི་དེ་ནས་མོ་ག་ལེ་ག་ལེ་ཡི་གེ་སྦྱངས་བྱས་ནི་མོ་ཡི་གེ་འབྲི་ཀློག་ཡང་ཤེས་ཐུབ་ཡོད་རེད། བྱས་ཙང་སོ་སོ་མ་ཤེས་པ་ཅིག་ཡིན་ན་ཡང་སྦྱངས་པ་ཡིན་ནའི་ལས་ཤེས་ཡ་ཡོད་རེད་ལ། ཨ་ནི་ཡང་བཅས་མ་ཤེས་པ་བྱས་ཡང་ཨ་ནི་མ་ཆགས་བྱས་མ་བསྡད་པ་བྱས་ཡང་སོ་སོ་ཡང་བྱ་བ་གཞན་པ་ཅིག་ལ་ཡང་རྩལ་ཅིག་ཡོད་ འདྲ་པོ་ཅིག་སོ་སོས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ནས་ད་དེ་ནས་གཞན་པ་ཅིག་ཡིན་པ་ན་ག་རེ་བྱ་ཞུ་ན་ད་སློབ་སྦྱོང་ཨ་ནི་སོ་སོ་ལ་ཡ་ད་སློབ་སྦྱོང་གི་རྨང་གཞི་དང་དེ་འདྲའི་ཅིག་མེད་པ་དང་ཡང་མིན་ན་ཡང་ད་ཡང་སློབ་སྦྱོང་གཅིག་པུ་མ་རེད། ཡང་སྐབས་རེ་ཨ་ནི་ཕ་མའི་གི་ད་བསླབ་བྱ་དེ་འདྲས་ཟེར་ནས་ཨ་ནི་བྱས་ཨ་ནི་གང་མེད་པ་ཡིན་ན་ཨ་ནི་བསམ་བློའི་ནང་ལ་ཡ་ད་མི་གཅིག་གིས་ད་ཨ་ད་ནང་བཞིན་པའི་ནས་ལས་རེད། མི་གཅིག་གིས་སོ་སོ་ལ་ཡག་པོ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཡག་པོ་བྱེད་ཀྱི་འདུག་མ་བསམ་ཡ་ད་ཨ་འདྲས་བྱས་དེ་གཅིག་པུ་མ་རེད། ད་དཔེ་མཚོན་མང་པོ་ཡོད་རེད། ཨ་མིན་ན་ཡང་སྐབས་རེ་མི་གཅིག་གིས་ཨ་འདྲས་སྐད་ཆ་བཤད་པ་ཡིན་ན་ད་དེ་ག་རེ་ཞིག་ལབ་ཡིན་ན་བསམ་ཡ་དང་ཨ་ནི་ཡང་མི་ཁ་ཤས་ཀྱིས་ཨ་ནི་སྐད་ཆ་སྐྱོག་ནས་བཤད་པ་དང་དེ་འདྲས་ཨ་འདྲས་ག་འདྲས་ཅིག་བཤད་པ་ཡིན་ན་ལས་རེད། ཨ་ནི་དེང་སང་སྤྱི་ཚོགས་ནང་ཡ་ཡང་མིན་ན་ད་སོ་སོའི་བཟང་སྤྱོད་དགོས་ཡ་ཡང་མིན་ན་ཨ་ནི་སློབ་སྦྱོང་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཨ་ནི་དེ་གི་ད་མ་རྩ་དེ་མེད་པ་ཡིན་ན་ཨ་ནི་ད་ཨ་ད་ནང་བཞིན་དཔེ་གྱོང་རག་གི་རེད་བསམ་གྱི་འདུག་བུ་མོ་ཨ་ད་ཡིན་པ་ཡིན་ན་ལས་རེད། ད་སློབ་སྦྱོང་མེད་དུས་ག་ལ་ཡ་མི་གཅིག་གིས་ད་ནམ་རྒྱུན་སྟོན་ན་འདི་ག་རེ་ལབ་ཀྱི་ཡོད་མེད་དང་ཨ་ནི་ཡང་སྐད་ཆ་བཤད་པ་ཡིན་ན་འདི་ཚིག་འདི་ག་རེ་ཞིག་ལབ་ཀྱི་ཡོད་ན་བསམ་ཡ་དང་ཡང་དེ་ནས་ཡང་མོ་རང་ད་ག་ལབ་དགོས་རེད། ཨ་འདི་འབྲི་ཀློག་བཅས་མ་ཤེས་དུས་ག་ལ་ཡང་སྐབས་རེ་ཨ་འདི་ལམ་ཁ་ལ་ཡ་བཟོ་ད་དེ་འདྲའི་ཆུང་ས་ནས་ཨ་འདི་བྱེད་དུས་ག་ལ་ཡ་ནི་ག་ལེ་ག་ལེ་ད་ཆེ་ས་ད་ཨ་ནི་ཆེ་ནས་ད་ག་རེ་ཞུ་དགོས་རེད། ད་ག་རེ་ཡིན་ནའི་བྱུང་སྲིད་རང་འདི་གི་ད་ཉུང་མཐའ་ལ་ནི་སློབ་སྦྱོང་གི་མ་རྩ་ཏིས་ཡོད་དགོས་ཡ་ད་དེ་འདྲའི་གལ་ཆེན་པོ་ཡིན་དུས་ནི་སློབ་སྦྱོང་སྦྱང་ཡ་ད་དེ་ཚོ་ནི་ད་ཡང་ནང་ནས་ཡིན་ན་ལས་རེད། བཟང་སྤྱོད་ཅིག་ནི་ཤེས་དགོས་ཡ་ད་དེ་འདྲའི་གལ་ཆེན་པོ་རེད་བསམ་གྱི་འདུག་ནི་དེ་རིང་བརྙན་ཐུང་ད་ག་མཚམས་བཞག་ངེས་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།